ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཡིན་ཟེར་ན། ད་དེ་རིང་འཛམ་གླིང་རྒྱལ་སྤྱི་ནང་ལ་དམིགས་བསལ་གྱི་གསར་འགྱུར་ཐོན་བསྡད་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད། སི་རི་ཡ་གི་ནང་འཁྲུག་དོན་རྐྱེན་དང་འབྲེལ་བའི་ཐོག་ནས་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཡོད་རེད། དེ་ནས་དམིགས་བསལ་གྱི་ད་ལྟ་ཁོང་ཚོ་སི་རི་ཡ་ནང་ལོགས་ལ་གྱེན་ལོག་ཤོག་ཁག་ཟེར་ན་རེད། ཡང་ན་དྲག་ཤོས་ཤོག་ཁག་ཟེར་ན་རེད། གང་ལྟར་ཁོང་ཚོ་གིས་ཨ་ནི་ད་སི་རི་ཡ་གི་རྒྱལ་ས་དེ་དངོས་སུ་བཟུང་ནས། དེ་ནས་ཁོང་ཚོ་གི་ད་ལྟ་གི་སྒེར་གཅོད་པའི་སྲིད་འཛིན་ཟེར་ན་རེད། ཡང་ན་སྲིད་དབང་གཅིག་སྡུད་པའི་གི་འགོ་གཙོ་དེ་ཨ་ནི་ཅིག་ད་བྲོས་དགོས་ཡ་ཆགས་པའི་གི་གནད་དོན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད་དེ་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་རེས་སི་རི་ཡ་གི་གྱེན་ལོག་ཤོག་ཁག་གི་ངོས་ནས་ཨ་ནི་ཅིག་སྐབས་བབ་ཀྱི་སི་རི་ཡ་གི་ད་སྒེར་གཅོད་པ་ཟེར་ན་རེད། ཡང་ན་སྲིད་དབང་གཅིག་སྡུད་པ་དེ་གཉིས་མགོ་རྟིང་སློག་ཐུབ་པ་ཡིན་ན་ཀྱང་ཨ་ནི་ཅིག་མ་འོངས་པ་ལ་སི་རི་ཡ་གི་གནད་དོན་དེ་ག་འདྲ་ཆགས་ཀྱི་རེད། དེ་དང་འབྲེལ་བའི་གི་ད་ལྟ་གི་ཨ་ནི་ཅིག་དམིགས་བསལ་གྱི་སི་རི་ཡ་གི་སྒེར་གཅོད་པ་དེ་གི་བྱུང་ལུགས་བྱུང་སྟངས། ད་བརྒྱུད་རིམ་ཟེར་ཡས་བརྗོད་རེད་བ། དེ་འདྲའི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་འདི་ནང་ལ་མར་ཞུ་རྒྱུ་ཡིན། དེ་ནས་ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་ས་རེད། དེ་རིང་ཁ་རྩང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་ཐོན་བསྡད་རྒྱུ་གཅིག་དེ་ད་ཁ་ཤོག་འདྲ་མ་སོང་ན་དེ་འགྲོ་བསྡད་ཡ་དེ་གཙོ་བོ་སུ་གི་ཐོག་ལ་རེད་ཟེར་དུས་ཙམ་པ། ཨ་ནི་སི་རི་ཡ་གི་ནང་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་རེད་བསྡད་པ་རེད། ད་ནང་འཁྲུག་དོན་རྐྱེན་དེ་འདྲ་ཡིན་ན་ངས་ནོར་མེད་ན་ཕྱི་ཟླ་11པའི་གི་ཚེས་པ་27ཉིན་མོ་དེ་འདྲ་ནས་འགོ་བཙུགས་ནས་བྱུང་བསྡད་པའི་གི་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེ་རིང་ཨ་ནི་ཅིག་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་བལྟས་པ་ཡིན་ན། ཨ་ནི་ཁ་རྩང་ཕྱི་ཟླ་12པའི་གི་ཚེས་པ་8ཉིན་མོ་དེ་ལ་ཨ་ནི་ད་སི་རི་ཡ་ནང་ལོགས་ཀྱི་གྱེན་ལོག་ཤོག་ཁག་གི་ངོས་ནས་ཨ་ནི་དངོས་སུ་སི་རི་ཡ་གི་རྒྱལ་ས་ཟིན་ཡོད་པ་དང་། ཨ་ནི་མཉམ་དུ་ལས་ཨ་ནི་སི་རི་ཡ་གི་ད་སྐབས་བབ་ཀྱི་སྒེར་གཅོད་སྲིད་འཛིན་ཟེར་ན་མི་འདུག་གང་ལྟར་དེ་གར་སོང་ཆ་མེད་དུ་བྲོས་ཕྱིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནད་དོན་ཆགས་བསྡད་པ་རེད། དེ་ཡིན་ཙམ་པ་རྣམ་པ་ཚོ་གི་ད་ཅིག་མཁྱེན་གི་ཡོད་ཀྱི་རེད་བསམ་གི་འདུག་ད་རེས་ཀྱི་གྱེན་ལོག་གི་ལས་འགུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཡིན་ན་གཙོ་བོ་འགོ་ཁྲིད་མཁན་དེ་འདྲ་ཡིན་ན་ཨ་ནི་ཁོང་ཚོ་ནང་ལོགས་ལ་ཤོག་ཁག་འདྲ་མིན་སྣ་ཚོགས་ཡོད་བསྡད་པ་རེད། དེ་ཡིན་ན་ཡང་ད་རེས་ཀྱི་འགོ་ཁྲིད་མཁན་གཏེ་དཔོན་འདྲ་དེ་ཡིན་ན་ཨ་ནི་ཁོང་ཚོ་གི་ཚོགས་པ་དེ་གི་མིང་ལ་ཧ་ཡད་ཐ་ཧི་རི་ཨལ་ཤམ་ལབ་ཡ་དེ་རེད། ད་ཚིག་ཐུང་ཐུང་ནང་ལ་ཁོང་ཚོ་མདོར་བསྡུས་བྱས་པ་ཡིན་ན་HTSལབ་ཡ་དེ་རེད་དེ་ཡོད་རེད། ད་དེ་གཙོ་བོ་བྱས་ཨ་ནི་དེ་དང་མཉམ་དུ་ལས་ཨ་ནི་མི་མང་གི་ལས་འགུལ་སྤེལ་མཁན་ཟེར་ན་རེད། ད་དེ་བཞིན་གྱི་ཨ་ནི་གྱེན་ལོག་གི་ཤོག་ཁག་གཞན་པ་ཟེར་གི་རེད་བ། གང་ལྟར་དེ་ཚོ་མཉམ་འབྲེལ་གྱི་ཐོག་ནས་ཨ་ནི་ཅི་ད་རེས་ངོ་རྒོལ་དེ་དངོས་སུ་འགོ་བཙུགས་ནས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་འགོ་བཙུགས་མཁན་འདྲ་ཡིན་ན་གཙོ་བོ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་HTSལབ་ཡ་དེ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེ་སྔོན་ཡིན་ན་ཁོང་ཚོ་གི་ཨ་ནི་ཅིག་དམིགས་བསལ་གྱི་ཨ་ལེ་ཕོ་ལབ་ཡ་གྲོང་ཁྱེར་དེ་ཟིན་པ་དང་མཉམ་དུ་ལས་དེ་གི་རྗེས་ལ་ཨ་ནི་ཁོང་ཚོ་གི་ད་ལྟ་གི་ད་ཅིག་སི་རི་ཡ་ནང་ལ་གྲོང་ཁྱེར་ཆེ་ཤོས་གཉིས་པ་ཡིན་པ་ཅན། ཨ་ནི་དེ་ཡི་ད་ཅིག་དམིགས་བསལ་གྱི་ལོ་རྒྱུས་རང་བཞིན་ལྡན་པ་ཧ་ཅང་གི་གནད་འགག་ཆེ་བའི་གི་གྲོང་ཁྱེར་ཡིན་པའི་ཧ་མ་གྲོང་ཁྱེར་དེ་བཅས་ད་དེ་ཚོ་ཟིན་ཡོད་པ་དང་། ཨ་ནི་ཁ་རྩང་ཕྱི་ཟླ་12པ་གི་ཚེས་པ་8ཉིན་མོ་དེ་ལ་ཨ་ནི་ཁོང་ཚོ་གི་དངོས་སུ་སི་རི་ཡ་གི་རྒྱལ་ས་ཨ་ནི་དཱ་མ་སི་ཁ་སི་ལབ་ཡ་དེ་བཟུང་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནད་དོན་ཆགས་བསྡད་པ་རེད་དེ་ཡོད་རེད། ད་དེ་མ་ཡིན་པ་གི་ཨ་ནི་གྲོང་ཁྱེར་དང་གྲོང་རྡལ་གཞན་པ་དེ་འདྲ་མང་པོ་ཨ་ནི་ད་རེས་ཀྱི་གྱེན་ལོག་ཤོག་ཁག་གི་འགོ་གཙོ་བོ་ཁྲིད་པའི་ཐོག་ནས་ཨ་ནི་གཞུང་ལ་ངོ་རྒོལ་གྱེན་ལོག་ཟེར་ན་མི་འདུག་དེ་འདྲ་གི་ཐོག་ནས་ཁོང་ཚོ་གི་བཟུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་དེ་ཡོད་རེད། དེ་འདྲ་ཙམ་པ་ད་ཕྱི་ཟླ་12པ་གི་ཚེས་པ་8ཉིན་མོ་དེ་ལ་ཨ་ནི་ད་སྐབས་བབ་གི་སི་རི་ཡ་གི་ད་སྲིད་དབང་སྒེར་གཅོད་པ་ཟེར་ན་རེད། ད་ཁོ་རང་གི་མིང་འདྲ་ཡིན་ན་མིང་ཆ་ཚང་ལ་བ་ཤར་ཨལ་ཨ་སཱད་ལབ་འདུག་བ། ཨ་ནི་ཁོ་འདྲ་ཡིན་ན་ཨ་ནི་ཅི་ད་ལྟ་ལོ་59ཡིན་པ་དེ་འདྲ་ཅིག་བཤད་གི་ཡོད་རེད། ཨ་ནི་ཁོ་གི་རྒྱུད་པ་འདྲ་དེ་ཡིན་ན་ཨ་ནི་དམིགས་བསལ་གྱི་ཡར་དེད་པ་ཡིན་ན་དེད་རྒྱུ་ཞེ་པོ་ཡོད་བསྡད་པ་ཅིག་ཨ་ནི་ཁོ་རང་གི་ད་ལྟ་གི་སྲིད་དབང་འཛིན་བསྡད་རྒྱུ་དེ་གི་བརྒྱུད་རིམ་དེད་པ་ཡིན་ན་ཨ་ནི་ལོ་ངོ་50ལྷག་ཙམ་ཁོང་ཚོ་གི་རྒྱུད་པ་ཁོ་ན་བརྟེན་ནས་ཨ་ནི་སི་རི་ཡ་དུ་དབང་བསྒྱུར་བྱས་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ཨ་ནི་ད་རེས་ཀྱི་ཁོ་རང་གི་སྲིད་དབང་དེ་འདྲ་ཡིན་ན་ཨ་ནི་ཅིག་ནང་མི་གི་བརྒྱུད་རིམ་ཅིག་གི་ངོས་ནས་སླེབས་ཡོད་པ་ཟེར་གི་རེད་བ། དེ་ཡང་ཨ་ནི་ཅིག་སྲིད་དོན་རིག་གནས་ནང་ལོགས་ནས་ཐ་སྙད་དམིགས་བསལ་བཀོལ་སྤྱོད་གཏོང་བསྡད་པ་དེ་སྒེར་གཅོད་དང་ཡང་ན་དབང་ཆ་གཅིག་སྡུད་རིང་ལུགས་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ཆགས་བསྡད་ཡོད། ད་དབྱིན་ཇི་ནང་ལབ་པ་ཡིན་ན་Autocratic Family Dynasty ལབ་འདུག་བ། འོ་དེ་ཟེར་ཡོད་རེད། ད་གང་ལྟར་དེ་འདྲ་གི་ཁྱིམ་རྒྱུད་ཅིག་གི་འོག་ནས་ཨ་ནི་སི་རི་ཡ་དེ་ད་ལོ་ངོ་50ལྷག་ཙམ་ནང་ལོགས་ལ་དབང་བསྒྱུར་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་འདི་ལ་རེད། དེ་ནས་དེའི་གི་དབང་བསྒྱུར་གི་ཁྲོད་ནས་ཡིན་ན་ཨ་ནི་ཅིག་ཧ་ཅང་གི་ད་གདུག་རྩུབ་ཆེ་བའི་གི་ ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་སི་རི་ཡ་གི་རྒྱལ་ཁབ་ཟེར་རྒྱུ་དེ་དབང་བསྒྱུར་ཡོད་ཚུལ་ཟེར་གི་རེད་བ། ད་དེ་འདྲའི་རྒྱལ་ཁབ་འཛམ་བུ་གླིང་གི་རྒྱལ་ཁབ་ཞིག་ཡོང་གི་ཡོངས་གྲགས་འདྲ་ཅིག་དེ་འདྲ་རེད་བསྡད་པ་རེད། ཨ་ནི་ད་རེས་ཀྱི་སྐབས་བབ་ཀྱི་སི་རི་ཡ་གི་གཙོ་འཛིན་དེ་འདྲ་ཡིན་ན། ད་སྒེར་གཅོད་པ་དེ་འདྲ་ཡིན་ན། ཨ་ནི་ཅིག་མི་རབས་ནས་མར་དེད་ཡོང་དུས་ཨ་ནི་ཅིག་མི་རབས་གཉིས་པ་ཟེར་གི་རེད་བ། Second generation ལོ་ཡ་དེའི་ཆགས་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་ཡོད་རེད། དེ་ནས་ད་ཁོ་གི་དམིགས་བསལ་གི་ད་ཅིག་སྲིད་དབང་འཛིན་ཡག་གི་དུས་ཚོད་ཀྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཁོ་རང་གི་ཨ་ཕ་དེ་ཤི་ཚར་བའི་རྗེས་ལ་ཨ་ནི་2000ལོ་ལ་ཨ་ནི་ཁོ་རང་གི་ད་སི་རི་ཡ་གི་སྲིད་དབང་དེ་དབང་འཛིན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནད་དོན་ཆགས་ནས་ཨ་ནི་2000ལོ་ནས་བཟུང་ཨ་ནི་ཅིག་ད་ལྟ་གི་བར་དུ་ཟེར་ན་མི་འདུག་ད་ཁ་སང་བར་དུ་ཟེར་ན་འགྲིག་འདུག་བ། དེ་བར་དུ་ལ་ཨ་ནི་ཁོ་རང་གི་ད་སི་རི་ཡ་དེ་དབང་བསྒྱུར་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་རེད། དེ་ཡིན་ཙང་པ་ཨ་ནི་ཁོ་རང་གི་སྲིད་དབང་བཟུང་བའི་གི་དུས་སྐབས་དེ་འདྲ་ཡིན་ན། ཨ་ནི་སི་རི་ཡ་ནང་ཆ་མཚོན་པ་ཡིན་ན་དམིགས་བསལ་གི་མི་མང་དེ་ཚོ་ལ་ད་ཆེས་གདུག་རྩུབ་ཆེ་ཤོས་བཏང་བའི་གི་ཨ་ནི་ཅིག་དམིགས་བསལ་གི་སྲིད་དབང་ལམ་ལུགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་ཚུལ་བཤད་བསྡད་པ་རེད། ད་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་2011ལོ་ལ་དངོས་སུ་ད་སི་རི་ཡ་ནང་ལོགས་ལ་གྱེན་ལོག་ཟེར་ན་མི་འདུག་ནང་འཁྲུག་ཟེར་ན་མི་འདུག་དེ་དངོས་སུ་འགོ་བཙུགས་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་གཙོ་བོ་འདྲ་དེ་ཡིན་ན་ཨ་ནི་ཅིག་སྐབས་དེ་དུས་ཀྱི་སྐབས་བབ་ཀྱི་ད་སི་རི་ཡ་གི་དབང་ཆ་གཅིག་སྡུད་རིང་ལུགས་ཟེར་ན་རེད། ཡང་ན་སྒེར་གཅོད་རིང་ལུགས་ཟེར་ན་རེད། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་ལྟ་བུ་གི་ཟིན་བསྡད་པའི་གི་ཨ་ས་དི་ལོ་ཡ་དེའི་གི་སྲིད་གཞུང་དེ་མགོ་རྟིང་སློག་ནས་ཨ་ནི་དེང་རབས་དང་མཐུན་པའི་གི་དམངས་གཙོ་སྲིད་གཞུང་དབུ་བརྙེས་ཀྱི་ཟེར་གི་རེད་བ། གང་ལྟར་མཛུབ་ཁྲིད་བྱེད་ཀྱི་ཟེར་ན་དེ་ཆགས་བསྡད་ཡོད་རེད། དེ་འདྲ་ཙང་པ་ཨ་ནི་དམིགས་བསལ་གི་དམངས་གཙོ་ལ་དགའ་ཞེན་ཅན་དང་། ད་ག་རེ་ལབ་དགོས་རེད། དམངས་གཙོ་ལ་ཅིག་དད་མོས་བྱེད་མཁན་ཟེར་ན་མི་འདུག་དམངས་གཙོ་ལམ་ལུགས་ལ་ཨ་ནི་ཅིག་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི་སྣེ་ཁྲིད་པའི་ཐོག་ནས་ཨ་ནི་2011ལོ་ལ་དངོས་སུ་སི་རི་ཡ་ནང་ལོགས་ལ་ད་ཅིག་ནང་འཁྲུག་ཟེར་ན་མི་འདུག་གྱེན་ལོག་ཟེར་ན་མི་འདུག་དེ་དངོས་སུ་འགོ་བཙུགས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་སྐབས་དེ་དུས་ཡིན་ན་ཨ་ནི་ཅིག་དམིགས་བསལ་གི་ཞི་བའི་གི་ཐོག་ནས་ད་ལས་འགུལ་སྤེལ་མཁན་དང་། དེ་ནས་དམངས་གཙོ་དོན་གཉེར་བ་ཟེར་ན་མི་འདུག་ད་གང་ལྟར་དེ་ཚོ་རེད། དེ་ནས་ལས་འགུལ་སྤེལ་མཁན་དེ་ཚོ་ཡིན་ན་ད་གཞུང་གི་ངོས་ནས་ཧ་ཅང་གི་ཧ་ཅང་གི་གདུག་རྩུབ་དྲག་པོ་གི་ཐོག་ནས་ད་ཅིག་མནར་གཅོད་གཏོང་རྒྱུ་དང་འཛིན་བཟུང་བྱེད་རྒྱུ། དམར་གསོད་གཏོང་རྒྱུ། ད་དེ་འདྲའི་ཧ་ལས་པ་ཞིག་ཡོད་པའི་དེ་འདྲའི་རེད་འདོད་ཡོད། ད་དེ་ཚོ་ཡིན་ན་དེ་རིང་ཁ་སང་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ནང་ནས་འགྲོ་བཞིན་པའི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱེད་ལུགས་ཤིག་དང་ཟེར་གི་རེད་བ། ད་གང་ལྟར་དེ་འདྲའི་ལྟ་བུ་ཅིག་ཁོང་ཚོ་གི་དྲག་གནོན་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་ནས་དེ་ནས་རིམ་གྱིས་སི་རི་ཡ་ནང་ལོགས་ལ་ད་ཅིག་ག་རེ་ལབ་དགོས་རེད། གྱེན་ལོག་ཟེར་ན་མི་འདུག་ནང་འཁྲུག་ཟེར་ན་མི་འདུག་དེ་རྒྱུན་མི་ཆད་པ་གི་ད་ཅིག་ཡོང་བསྡད་པའི་གི་གནད་དོན་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ནས་དེ་དང་མཉམ་དུ་ལ་ཨ་ནི་ད་གནད་དོན་ཆེན་པོ་དེ་འདྲ་བྱུང་། གྱེན་ལོག་ཆེན་པོ་དེ་འདྲ་ཅིག་རེད། ཨ་ནི་གཞུང་གི་དམག་མི་དེ་ཚོ་གི་ད་མི་སེར་ཚོ་ལ་གདུག་རྩུབ་མནར་གཅོད་དྲག་མོ་བཏང་འོང་དུས། དེ་ནས་ཨ་རི་དང་ཇོར་ཌན། ཊར་ཀི། དེ་ནས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཡིན་ན་ཨ་ནི་ཅིག་ནན་པོ་གི་ཐོག་ནས་སྐབས་དེ་དུས་ཀྱི་སི་རི་ཡ་གི་འགོ་གཙོ་ད་ཨ་ཟ་དི་ཁོ་རང་རེད་ཡོད་རེད་བ། ཁོ་ཡང་མིན་ན་དམངས་གཙོ་གི་ལམ་ཕྱོགས་ལ་ད་ཁ་ལོ་བསྒྱུར་དགོས་རེད་ཟེར། སྲིད་གཞུང་དེ་ཡང་མིན་ན་ཨ་ནི་ཁོ་རང་གི་དབང་ཆ་དེ་ཨ་ནི་ཡོངས་སུ་དོར་དགོས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཨ་ནི་ཅིག་ཉེན་བརྡ་བཏང་ཡོད་ཚུལ་ཟེར་ན་རེད། ཡང་ན་ཅིག་སྐུལ་མ་བྱས་ཡོད་ཚུལ་ཟེར་ན་རེད། དེ་འདྲ་གི་གནད་དོན་ཆགས་བསྡད་པ་དེ་གཅིག་རེད། དེ་འདྲ་ཅིག་རེད་འོང་དུས་ཨ་ནི་ཅིག་རྒྱལ་ཁབ་དེ་ཚོ་གི་ངོས་ནས་ཡིན་ན་སི་རི་ཡ་གི་སྲིད་གཞུང་དེ་འདྲ་ཡིན་ན་ད་ཡོངས་སུ་ཅིག་སྒེར་གཅོད་པ་ཟེར་ན་རེད། དབང་ཆ་གཅིག་སྡུད་རིང་ལུགས་ཟེར་ན་རེད། དེ་ལ་ངོས་འཛིན་གྱི་ཐོག་ནས་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་དེ་ཚོ་གཙོས་པའི་གི་རྒྱལ་ཁབ་ཚོ་གི་སི་རི་ཡ་གི་སྲིད་གཞུང་དེ་དང་འབྲེལ་བའི་གི་མི་སྣ་ཚོ་ལ་རྒྱལ་སྤྱི་གི་ཁྲིམས་ཆད་ཆེན་པོ་བཅད་ཡོད་པའི་གི་དེ་འདྲ་གི་གནད་དོན་རེད། ཡིན་པ་ཡིན་ན་ཀྱང་ཨ་ནི་ཅིག་སྐབས་དེ་དུས་འཛམ་བུ་གླིང་གི་རྒྱལ་སྤྱི་གི་ཁྲིམས་ཆད་དེ་ཚོ་དེ་ཙམ་གི་ཤུགས་རྐྱེན་སྤྲད་ཐུབ་མེད་པ་གི་རྒྱུ་མཚན་ཅི་རེད་ཟེར་ན། ཨ་ནི་སྐབས་དེ་དུས་ད་ཅིག་སྐབས་བབ་གི་སི་རི་ཡ་གི་སྲིད་འཛིན་དབང་ཆ་གཅིག་སྡུད་ཀྱི་སྲིད་འཛིན་པ་ཨ་ཟ་དི་ལོ་ཡ་དེ་འདྲ་ཡིན་ན་རྒྱབ་ཕྱོགས་ལ་རྒྱབ་ལོགས་ལ་ཡ་རྒྱབ་རྩ་བྱེད་བསྡད་མཁན་ཡོད་ན་མེད་ན་དེ་ཨ་ནི་ར་ཤི་ཡ་དང་ཨི་རན་དུ་ཆགས་བསྡད་པ་དེ་བཤད་ཀྱི་ཡོད་རེད། དེ་གི་རྒྱུ་མཚན་དེ་ནི་ཁོ་གི་དབང་ཆ་དེ་མུ་མཐུད་ནས་རྒྱུན་སྲིང་བྱེད་ཐུབ་པ་མ་ཟད་པའི་གི་སྔར་ལྷག་སྟོབས་ཤུགས་ཇེ་ཆེར་སོང་ཡོད་པ་ཟེར་གི་རེད་བ། འོ་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་2011ལོ་ནས་བཟུང་ཨ་ནི་ཅིག་ད་རིང་གི་བར་དུ་ལ་ད་ཅིག་དམིགས་བསལ་གྱི་ནང་འཁྲུག་ཆེན་པོ་བྱུང་རྒྱུ་དང་ཆུང་ཆུང་བྱུང་རྒྱུ་རྒྱུན་མི་ཆད་པ་གང་ལྟར་དེ་འདྲ་ཅིག་བྱུང་སྟེ། ད་དེ་གི་ཁྲོད་ནས་ཨ་ནི་ཅིག་དམིགས་བསལ་གྱི་ཁོང་ཚོ་མི་བསད་རྒྱུ་དང་། དེ་ནས་མི་མང་པོ་གནས་སྤོ་བྱེད་དགོས་པའི་གནད་དོན་གྱི་ཐོག་ནས་བཤད་པ་ཡིན་ན། ད་དམིགས་བསལ་གྱི་2024ལོ་ལ་གི་ད་ལྟ་གི་སི་རི་ཡ་གི་མི་འབོར་གྱི་གྲངས་ཚད་ལ་བལྟ་བ་ཡིན་ན། ཨ་ནི་ས་ཡ་25ལྷག་ཙམ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་གི་ཡོད་རེད། ད་ཁོང་ཚོ་ནང་ལོགས་ནས་དམིགས་བསལ་གྱི་ནང་འཁྲུག་གི་དོན་རྐྱེན་དེ་བྱུང་ནས་འདི་གས་ཨ་ནི་ཅིག་ཤུགས་རྐྱེན་སྤྲད་ཆེ་འདྲ་ཟེར་རེད་ཟེར་ཡོང་དུས་ཙམ་པ། ཨ་ནི་ཅིག་ད་ཆོས་དོན་འདྲ་མ་སོང་ན་མི་ས་ཡ་13ཙམ་ཅིག་གནས་སྤོ་བྱེད་དགོས་ཡོད་པ་ཟེར་གི་རེད་བ། ད་སོ་སོ་གི་ཁྱིམ་རང་མ་ཡིན་པ་གཞན་པ་གི་ས་ཐོག་ལ་འགྲོ་རྒྱུ་ཟེར་གི་རེད་བ། ད་དེ་འདྲ་གི་གནད་དོན་ཆགས་བསྡད་ཡོད་རེད། ད་ས་ཡ་13ནང་ལོགས་ནས་ཡིན་ན་ཨ་ནི་ས་ཡ་7ཐམ་པ་དེ་སི་རི་ཡ་གི་ ས་ཆ་ནང་ཁུལ་ལས་ས་ཆ་བདག་དབང་རང་ཁུལ་ལས་ཕར་ཚུར་གནས་སྤོ་བྱེད་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་པ་དང་ས་ཡ་དྲུག་དེ་ཡིན་ན་སི་རི་ཡ་རྒྱལ་ཁབ་མ་ཡིན་པ་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ནང་ལོགས་ལས་ད་བྲོས་བྱོལ་ཡང་ན་སྐྱབས་བཅོལ་ང་ཚོ་བོད་པ་ལྟ་བུ་ད་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ནས་སྐྱབས་བཅོལ་འགྲོ་བསྡད་ཀྱི་ཡོད་རེད་བ། སྲིད་དོན་གྱི་སྐྱབས་བཅོལ་འོ་དེ་དག་གིས་དེ་འགྲོ་དགོས་ཐུག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནད་དོན་ཆགས་བསྡད་པ་རེད། དེ་དང་མཉམ་དུ་ལ་ནི་ད་ཀྱི་ཁོང་ཚོ་ནང་ལོགས་ནང་འཁྲུག་གྱེན་ལོག་དེ་བཟུང་བྱུང་ནས་བཟུང་ཨ་ནི་མི་བསད་རྒྱུ་གི་ཐོག་ནས་ཡིན་ན་མི་འབུམ་ལྔ་ལྷག་ཙམ་བསད་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནད་དོན་ཆགས་ཡོད། ད་དེ་ཚོ་ཡིན་ན་མང་པོ་ཅིག་ངོ་རྒོལ་བྱེད་མཁན་རེད། མང་པོ་ཅིག་འདྲ་ཡིན་ན་ད་ཉམ་ཆུང་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཅིག་ད་གནད་དོན་དེ་ཚོ་དང་འབྲེལ་ལས་ཅིག་འབྲེལ་བ་མེད་ཚུལ་ཟེར་ན་མི་འདུག་གང་ལྟར་ཅིག་ཆོས་ནས་མ་འོས་པ་གི་དེ་ནས་མི་སེར་ཚོ་གི་ཐོག་ལ་དྲག་གནོན་དང་གདུག་རྩུབ་བྱས་པའི་ཐོག་ནས་ད་བསད་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་མི་ཤི་རྒྱུ་དེ་འདྲ་མང་པོ་རེད། ད་མི་ཤི་རྨས་རྒྱུ་དེ་འདྲ་ཡིན་ན་ད་གྲངས་ཀ་ཧ་ལས་པ་གི་མཐོན་པོ་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ད་ཅིག་མཇུག་འབྲས་བྱུང་ཡོད་པ་ཟེར་གི་རེད་བ། ནང་འཁྲུག་གྱེན་ལོག་དེ་གི་ངོས་ནས་འོ་དེ་འདྲ་ཅིག་ཆགས་བསྡད་པ་རེད། ད་འོ་ན་ཨ་ནི་ཅིག་གྱེན་ལོག་དེ་འགོ་བཙུགས་རྒྱུ་དེ་ཇི་འདྲ་ཅིག་བྱས་རེད་ཟེར་གྱི་ཡོད་རེད་བ། ད་2011་ལོ་ལ་འགོ་བཙུགས་རེད་ཟེར་གི་ཡོད་རེད་བ། ད་ཁོ་འཛམ་བུ་གླིང་ན་གནད་དོན་ཆེ་འདྲ་ཅིག་ཆེ་མ་ཆུང་ཆེ་མ་ཆེ་འབྲིང་ཆུང་གསུམ་ཆེ་འདྲ་ཅིག་ཡིན་པ་ཡིན་ན་ད་དེ་གི་རྒྱབ་ལོགས་ལ་རྩ་བ་དང་ཡང་ན་རྒྱུ་རྐྱེན་རེ་མེད་པ་ཅིག་ཡོད་མ་རེད་བ། དེ་འདྲ་ཙམ་པ་ད་2011་ལོ་ལ་དམིགས་བསལ་གྱི་སི་རི་ཡ་ནང་ལོགས་ལ་ད་ཅིག་ནང་འཁྲུག་ཆེན་པོ་འདི་བྱུང་དགོས་ཀྱི་རྒྱུ་རྩ་འདྲ་དེ་རྒྱུ་མཚན་གཙོ་བོ་འདྲ་དེ། རྩ་བ་འདྲ་དེ་ག་རེ་བ་ཅིག་ལ་ཐུག་ཡོད་རེད་ཟེར་དུས་ཙམ་པ་ཨ་ནི་སྐབས་དེ་དུས་ཨ་ནི་ཅིག་ད་ལོ་ན་ཆུང་བའི་གི་ན་གཞོན་ཅིག་གི་ཁོ་རང་གི་མིང་ལ་འདི་ལབ་གི་འདུག་བ། མོ་ཨ་ཝི་ཡ་སི་ཨ་སི་ནེཤ་ཨ་ནི་ཁོ་གིས་ཁོ་གཙོས་པའི་གི་དེ་ནི་ཁོ་རང་གི་གྲོགས་པོ་དང་ཡང་ན་བློ་མཐུན་པའི་གི་མི་དེ་ཚོ་ད་ན་གཞོན་དེ་ཚོ་གི་འགོ་ཁྲིད་ནས་ཨ་ནི་སྐབས་དེ་དུས་ད་དཱ་ར་གྲོང་ཆེན་ལབ་ཡ་ཅིག་འདུག་བ། སི་རི་ཡ་ནང་ལོགས་ལ་གྲོང་ཆེན་ཆུང་ཆུང་ཅིག་རེད་ཤག་ད་དེའི་ནང་ལོགས་ནས་ཨ་ནི་ཁོང་ཚོ་གི་སྲང་ལམ་ནང་ལོགས་དེ་ཚོ་ད་གཞུང་ངོས་ཡོད་རེད་བ། གཞུང་ངོས་ལ་ད་དེང་སང་རྒྱལ་ཁབ་ག་བ་ཡིན་ན་མང་ཆེ་བ་གི་ལམ་ཁ་དེ་གི་གཡས་གཡོན་གི་གཞུང་དེ་ཚོ་ལོགས་ལ་རི་མོ་བྲིས་གི་འདུག་བ། ད་ཁ་ཤས་ཡིན་ན་རྒྱལ་ཁབ་གི་ཡང་ཅིག་མཚོན་དོན་མཚོན་ཡ་འདྲ་དང་ད་དེ་འདྲ་འདྲ་མི་འདྲ་བྲིས་རྒྱུ་ཡོད་རེད་བ། འོ་དེ་འདྲ་གི་སྲང་ལམ་གི་གཞུང་ནང་ལོགས་གཞུང་ངོས་ལ་ཁོང་ཚོ་གི་རི་མོ་འདྲ་མིན་བྲིས་ནས་ད་རི་མོ་འདྲ་མིན་དེ་རི་མོ་བརྒྱུད་ནས་དེ་ནས་དམིགས་བསལ་གི་སྲིད་གཞུང་ལ་ངོ་རྒོལ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་མཚོན་ཡ་གི་ཐོག་ནས་རི་མོ་ཞེ་པོ་ཅིག་མང་པོ་ཅིག་བྲིས་ནས་ད་དེ་གི་ཤུགས་རྐྱེན་ཆེན་པོ་ཅིག་ཞེ་པོ་སོང་ནས། དེ་ནས་རྗེས་ཕྱོགས་ལ་ག་རེ་ཆགས་ཟེར་དུས་ཨ་ནི་ད་ལྟ་གི་དཱ་ར་གྲོང་ཆེན་ཟེར་ཡ་དེའི་གི་སྲང་ལམ་དེ་ཚོ་རི་མོ་དེ་འདྲ་བྲིས་ནས་དེ་ནས་ཁོང་ཚོ་གྲོང་པ་ཁོང་ཚོ་གི་ད་གྲོང་པ་ཆེ་ཆུང་མང་པོ་ཡོད་རེད་བ། གྲོང་ཆེན་དེ་ནང་དེ་ཚོ་ནང་ལོགས་ལ་ཨ་ནི་མི་གཅིག་གཅིག་ཁྱབ་བརྡལ་སོང་ནས་དེ་ནས་ག་ལེ་ག་འདི་འདུ་འཛོམས་བྱེད་རྒྱུ་དང་དེ་ནས་ངོ་རྒོལ་གི་ལས་འགུལ་སྤེལ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་བྱས་ནས་བྱུང་རེད་ཟེར། འགོ་ཐོག་མ་བཙུགས་རྒྱུ་ཅིག་འདུག་བ། དེ་བྱུང་ལུགས་བྱུང་སྟངས་གི་གཙོ་བོ་དེ་རི་མོ་གི་བརྒྱུད་ནས་ཨ་ནི་ངོ་རྒོལ་དེ་འགོ་བཙུགས་རེད་ཟེར་གི་ཡོད། དེའི་ཚེ་གི་ད་རི་མོ་དེ་ཚོ་ལ་ནུས་པ་ཡོད་ཚད་ད་རི་མོ་དངོས་གནས་དྲང་གནས་ཀྱི་རི་མོ་འབྲི་མཁན་དེ་ཚོ་གི་རྣམ་དཔྱོད་བཏོན་ནས་ཀྱི་མི་རིགས་གཅིག་གི་འཐབ་རྩོད་ཀྱི་ངོས་ནས་བཤད་པ་ཡིན་ན་ཧ་ཅང་གི་ག་རེ་ལབ་དགོས་རེད། ཤུགས་རྐྱེན་སྤྲད་ཐུབ་ཡག་གི་རི་མོ་དེ་ལ་ནུས་པ་ཡོད་ཚད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་འགོ་བཙུགས་འཇོག་རེད་ཟེར་གི་ཡོད་རེད། དེ་ནས་ཙམ་པ་ད་དཱ་ར་ཟེར་ཡ་གྲོང་ཁྱེར་དེ་ནང་ལོགས་ཐོག་མར་འགོ་བཙུགས་ནས་དེ་ནས་དེ་ད་སི་རི་ཡ་རྒྱལ་ཡོངས་ལ་ཨ་ནི་ཅིག་ལས་འགུལ་ཆེན་པོ་ཁྱབ་ཟེར་གི་རེད་བ། འོ་དེ་འདྲ་ཅིག་རེད་དེ་རེད་ཟེར་བཤད་གི་ཡོད་རེད། དེ་འདྲ་ཙམ་པ་ཨ་ནི་ཅིག་སི་རི་ཡ་ནང་ལོགས་ལ་དམིགས་བསལ་གི་ད་ཅིག་སྒེར་གཅོད་ཀྱི་སྲིད་གཞུང་དང་མགོ་རྟིང་སློག་རྒྱུ་གི་ལས་འགུལ་ཐོག་མ་སྤེལ་ཡག་གི་རྒྱུ་རྐྱེན་ལ་མ་སོང་ན་གཞུང་ངོས་ཀྱི་རི་མོ་ལ་བརྟེན་ནས་ཨ་ནི་ཅིག་ད་ཤུགས་རྐྱེན་དེ་འདྲ་ཁྱབ་ཡོད་པ་ཟེར་གི་རེད་བ། འོ་དེ་འདྲ་ཅིག་བཤད་བསྡད་པ་དེ་གཅིག་རེད། དེ་འདྲ་ཙམ་པ་ཨ་ནི་སྐབས་དེ་དུས་ཀྱི་ཨ་ནི་དམིགས་བསལ་གྱི་ལས་འགུལ་རི་མོ་བྲིས་ནས་ལས་འགུལ་ད་ཅིག་སྤེལ་མཁན་གྱི་ད་ངས་གོང་དུ་ན་མིང་ཞུས་སོང་བ། ཨ་ནི་ཁོ་རང་གི་ཡིན་ན་དམིགས་བསལ་གྱི་གཙོ་བོ་ཅིག་ཡོངས་གྲགས་ཐོག་ནས་ད་ཅིག་རི་མོ་ཅིག་ནང་ལོགས་ལ་ག་རེ་ལབ་དགོས་རེད། ཚིགས་བཅད་ལྟ་བུ་ཅིག་བྲིས་ཡོད་རེད་ཟེར་གི་ཡོད་རེད། ད་ད་ལྟ་གི་དཱ་ར་གྲོང་ཁྱེར་ཟེར་ཡ་ཅིག་མི་འདུག་དེ་འདྲ་ཡིན་ན་སི་རི་ཡ་གི་ལྷོ་ངོས་ལ་ཡོད་པ་བཤད་གི་འདུག་བ། ལྷོ་ངོས་ལ་ཟེར་དུས་ད་ཇོར་ཌན་ལབ་ཡ་ཅིག་ཡོད་རེད་བ། བོད་ནང་ལ་ཤར་ཡུལ་རྒྱལ་ཁབ་ནང་འོ་དེ་འདྲ་ས་མཚམས་ཐག་ཉེ་བོ་ཡིན་པའི་གི་གྲོང་ཁྱེར་དེ་རེད་ཟེར་གི་ཡོད་རེད། ཨ་ནི་ཁོ་རང་གི་སྐབས་དེ་དུས་ད་ཚིགས་བཅད་ཐུང་ཐུང་ཅིག་བྲིས་ནས་ད་དེའི་གི་ཧ་ལས་པ་གི་སྔར་དང་མ་འདྲ་བ་གི་དམིགས་བསལ་གྱི་ལས་འགུལ་ལ་ཤུགས་རྐྱེན་སྤྲད་ཡོད་ཚུལ་དེ་བཤད་ཡོད། ད་དེའི་ནང་ལོགས་ཁོ་རང་ག་རེ་བྲིས་ཡོད་རེད་ཟེར་དུས་ཙམ་པ་ད་ད་ལྟ་ཨ་ནི་སྨན་པ་ཁྱེད་རང་གི་ད་ཅིག་ག་རེ་ལབ་དགོས་རེད། འགན་ལ་སྨན་པ་ཁྱེད་རང་གི་ལས་འགན་བབས་སོང་འདྲ་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲ་དབྱིན་ཇིའི་ནང་ལབ་པ་ཡིན་ན་It's your turn, doctor ལབ་ཡ་དེ་རེད། དེ་ག་རེ་ཟེར་གི་ཡོད་རེད་ཟེར་ན། ད་སྐབས་དེ་དུས་ཨ་ཟ་དི་ལབ་ཡ་སྒེར་གཅོད་པ་ཁོང་འདྲ་ཡིན་ན་ཨ་ནི་ཅིག་གཟུགས་པོར་བདེ་ཐང་མེད་པར་བརྟག་དཔྱད་བྱེད་རྒྱུ་དང་སྨན་ཟ་དགོས་ཀྱི་ད་གང་ལྟར་དེ་འདྲ་གི་གནད་དོན་ཡོད་པའི་གི་ཅིག་བཤད་གི་འདུག་བ། དེ་འདྲ་ཙམ་པ་ད་ཁོ་གི་རི་མོ་བྲིས་ཀྱི་དེ་གི་ནང་དོན་ཅི་སྟོན་གི་ཡོད་རེད་ཟེར་ན། ཨ་ནི་ཅིག་ད་ཁོ་རང་བསད་ཡ་དེ་ཨ་ནི་ཅིག་སྨན་པ་ཁྱོད་རང་གི་ལག་པ་ལ་ ཡོད་པ་དང་ཁྱོད་རང་ལ་འགན་འདུག་ལབ་ཡ་ཅིག་ཡོད་རེད་བ། ད་གང་ལྟར་དེ་འདྲ་གི་བརྡ་ཤུགས་ཆེན་པོ་ཅིག་མཚོན་པའི་གི་གནད་དོན་རེད་ཟེར་ནས་ད་དེ་འདྲ་ཅིག་བཤད་ཡོད་རེད། དེ་དེ་ནས་བཟུང་ད་ཅིག་སྔར་ལྷག་ཨ་ནི་ཅིག་ལས་འགུལ་དེ་རྒྱ་ཁྱབ་ཇེ་ཆེར་སོང་ཡོད་པ་ཟེར་གི་རེད་བ། འོ་གང་ལྟར་དེ་འདྲ་གི་གནད་དོན་ཆགས་བསྡད་པ་ཅིག་རེད། དེ་ནས་དེ་དང་མཉམ་དུ་ལ་ད་གཙོ་བོ་དེ་འདྲ་ཡིན་ན་ལས་འགུལ་སྤེལ་རྒྱུ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་སྒེར་གཅོད་ཀྱི་སྲིད་དབང་དེ་མགོ་རྟིང་སློག་རྒྱུ་དང་དམངས་གཙོ་གི་སྲིད་དབང་ཨ་ནི་ཁོང་ཚོ་གི་རང་དབང་དང་ད་ཅིག་སྤྱི་མཚུངས་འདྲ་མཉམ་ཟེར་ཡ་ཅིག་ཡོད་རེད་བ། ད་ང་ཚོ་དམིགས་བསལ་གྱི་སྲིད་དོན་གྱི་ནང་ལོགས་ནས་གྲུབ་ཆ་ཟེར་ན་རེད། ཡང་ན་དམིགས་བསལ་གྱི་རྩ་འཛིན་ཟེར་ན་རེད། དེ་ཚོ་བཤད་དེ་ད་དེ་ཚོ་དེ་ཨ་ནི་ཁོང་ཚོར་དགོས་ཚུལ་གྱི་ཐོག་ནས་གཙོ་བོ་དེ་ཨ་ནི་ཅིག་གཞུང་མགོ་རྟིང་སློག་རྒྱུ་ངོ་རྒོལ་སྐད་འབོད་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བྱུང་བསྡད་པ་དེ་གཅིག་རེད། ད་འོ་ན་དེ་འདྲའི་བྱས་ནས་ངོ་རྒོལ་སྐད་འབོད་བྱས་ནས་བཟུང་ཨ་ནི་ཅིག་ད་གནད་དོན་དེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་དུས། ད་སྤྱི་ཡོངས་ནས་བརྩིས་པ་ཡིན་ན་ད་ལྟ་སྒེར་གཅོད་པ་གི་མི་དེ་གི་ནང་མི་ནས་བརྒྱུད་ནས་ཁོ་དབང་སྒྱུར་བྱེད་ཡ་དེ་འདྲ་གི་ཅིག་རེད་འདུག་བ། དེ་འདྲ་ཙམ་པ་ད་ནང་མི་ནས་བརྒྱུད་ནས་བརྩིས་པ་ཡིན་ན་སི་རི་ཡ་དེ་ལོ་ངོ་50་ནང་ལོགས་ལ་སྒེར་གཅོད་པ་གི་དབང་སྒྱུར་བྱས་ཡོད་ཚུལ་དེ་ཡང་གདུག་རྩུབ་ཧ་ཅང་ཆེན་པོ་ཟེར་གི་རེད་བ། དེ་ཅིག་བཤད་ཡོད་རེད། དེ་འདྲ་ཙམ་པ་ཨ་ནི་ཅིག་དུས་རབས་གཅིག་གི་ངོས་ནས་བཤད་ན་དུས་རབས་ཕྱེད་ཀ་ཙམ་ཅིག་ཟེར་གི་རེད་བ། དེ་འདྲ་ཅིག་རེད་ནི་ལ་རེད། ད་དེ་ནས་བཟུང་ཨ་ནི་དམིགས་བསལ་གྱི་ད་ལྟ་གི་ཨ་ཟ་དི་ཁོ་རང་གི་ཨ་ནི་སི་རི་ཡ་དེ་སྒེར་གཅོད་ཀྱི་དབང་སྒྱུར་བྱས་ནས་བཟུང་ཨ་ནི་ད་ལྟ་བར་དུ་ལ་ཡིན་ན་ད་ལོ་ངོ་14་ཙམ་ཅིག་ཨ་ནི་ཅིག་ཁོ་རང་གཞུང་དང་མི་མང་བར་ལ་ནང་འཁྲུག་ཆེན་པོ་བྱུང་ཡོད་ཚུལ་ཟེར་གི་རེད་བ། ད་2012་ལོ་ནས་བཟུང་ནས་2024་བར་ལ་ཡིན་ན་ལོ་14་ཙམ་འགྲོ་བསྡད་ཀྱི་ཡོད་རེད་བ། འོ་དེ་ཚེ་ད་ཅིག་ལོ་རྩིས་བརྒྱབ་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་ཙམ་པ་ཆེ་ས་ནས་བཤད་ན་རིགས་རྒྱུད་ཁོ་རང་གི་སྔོན་གྱི་མི་རབས་ཅིག་ཡོད་རེད་བ། དེ་ནས་བཤད་པ་ཡིན་ན་ཨ་ནི་ཅིག་ལོ་ངོ་50་གི་བཟུང་བའི་གི་ད་སི་རི་ཡ་གི་དམིགས་བསལ་གྱི་སྒེར་གཅོད་པ་ཡང་ན་དབང་ཆ་གཅིག་སྡུད་རིང་ལུགས་དེ་སྲིད་དབང་ལམ་ལུགས་དེ་ད་ཅིག་དམིགས་བསལ་གྱི་མགོ་རྟིང་སློག་ཚུལ་ཟེར་གི་རེད་བ། ད་དམིགས་བསལ་གྱི་ལོ་རྒྱུས་རང་བཞིན་ལྡན་པ་ཅིག་དམིགས་བསལ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ཨ་ས་དི་ཁོ་རང་གི་དབང་ཆ་ཟིན་ནས་བཟུང་ད་ལྟ་བར་དུ་བརྩིས་པ་ཡིན་ན་ལོ་ངོ་14་ནང་ལོགས་ལ་ད་ཅིག་དམིགས་བསལ་སི་རི་ཡ་ནང་བྱུང་མ་མྱོང་བའི་གི་ད་ཧ་ཅང་གི་དགེ་མཚན་ཆེ་བའི་གི་གནད་དོན་དེ་འདྲ་ཅིག་རེད་ཟེར་གི་ཡོད་རེད། ད་མི་མང་ཚོར་ཆ་མཚོན་པ་ཡིན་ན་འོ་དེ་འདྲ་ཅིག་རེད། འོ་དེ་དང་མཉམ་དུ་ལ་དེ་ནས་ད་རེས་ཀྱི་ངོ་རྒོལ་སྐད་འབོད་དེ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ད་མཇུག་འབྲས་ཆེ་ཆེ་བྱུང་ཡོད་རེད་ཟེར་གྱི་ཡོད་རེད། དེ་གི་ཐོག་ནས་བཤད་ན་ཨ་ནི་ཅིག་ད་ཕྱི་ཟླ་12་པ་གི་ཚེས་པ་8་ཉིན་མོ་དེ་ལ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ད་ལྟ་སི་རི་ཡ་གི་དབང་ཆ་གཅིག་སྡུད་པ་ཨ་ས་དི་ཁོ་རང་བྲོས་ཡོད་པ་དེ་འདྲ་ཅིག་བཤད་ཡོད་རེད། ད་ད་ལྟ་གནས་ཚུལ་ཐོན་པ་ཞིག་ན་མང་པོ་ཅིག་གིས་ག་ཡོད་མེད་གསལ་པོ་ཅིག་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་མང་པོ་ཅིག་གིས་ཚོད་དཔག་གཞི་བཞག་གི་ཐོག་ནས་ཅི་བཤད་ཀྱི་ཡོད་རེད་ཟེར་ན་ཨ་ནི་ཁོ་རང་ད་ཨི་རན་ནང་ལོགས་བྲོས་ཡོད་པ། ཨི་རན་གྱི་རྒྱལ་ས་ཐེ་རན་ལབ་ཡ་ཅིག་ཡོད་རེད། དེའི་ནང་ལོགས་བྲོས་ཡོད་ཚུལ་གྱི་ཚོད་དཔག་མང་པོ་བཤད་བསྡད་ཀྱི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ལོ་ངོ་འདས་པའི་གི་ལོ་ངོ་དེ་འདྲ་50་གི་རིང་ལ་ཨ་ནི་ཅིག་གདུག་རྩུབ་ཅན་གྱི་དབང་ཆ་འོག་ལ་སི་རི་ཡ་དེ་གནས་བསྡད་པའི་སྐབས་སུ་དེ་གི་དབང་ཆ་གནས་བསྡད་མཁན་གྱི་དེ་ཚོ་མི་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་དེ་ཨི་རན་ཡིན་པ་དང་། ཨ་ནི་སྐབས་དེ་དུས་གནས་ཚུལ་མང་པོ་ཐོན་པ་ཡིན་ན་དེ་ཚོ་ལ་རྒྱབ་སྐྱོར་གྱི་ཐོག་ནས་མཐུན་རྐྱེན་སྤྲོད་རྒྱུ། ཨ་ནི་ཁོང་ཚོ་རྩ་ལ་གྲོས་ཡས་བྱེད་དགོས་རྒྱུ་དེ་འདྲ་གི་ཐོག་ལ་ཚང་མ་གིས་རོགས་པ་བྱེད་བསྡད་མཁན་སུ་རེད་ཟེར་ན་ཨི་རན་སྲིད་གཞུང་ཆགས་ཀྱི་ཡོད་རེད་ཟེར། དེ་འདྲ་གི་ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ན་རྒྱུ་མཚན་གཅིག་རེད། གཉིས་པ་དེ་འདྲ་ཡིན་ན་དམིགས་བསལ་གྱི་2015་དེ་ཚོ་ལོ་ནས་ཡིན་ན་ད་ར་ཤི་ཡ་དང་ཨི་རན་ཟེར་རྒྱུ་དེ་གཉིས་གཙོ་བོ་ད་ལྟ་ཨ་ས་དི་གི་རྒྱབ་རྩ་ལ་ཡོད་ན་མེད་ན་གི་ལོག་མཁན་ཅིག་ཆགས་བསྡད་ཡོད་རེད་བ། དེ་གཅིག་རེད། དེ་ཡིན་དུས་ཙམ་པ་ཁོ་གཉིས་ཀ་དེ་ཨ་ནི་ཅིག་ཤར་པའི་རྒྱལ་ཁབ་ཅིག་ནས་ཡིན་ཚར་དུས་ཨ་ནི་ཅིག་ཁོ་བྲོས་ན་ཨི་རན་ནང་ལོགས་ལ་བྲོས་ཡག་གི་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་ཐག་ཉེ་བོ་ཞེ་པོ་ཅིག་ཡིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་བཤད་བསྡད་པ་ཅིག་བཤད་གི་ཡོད། ཡིན་ན་ཡང་ད་དོན་དངོས་སུ་ལས་ཨ་ནི་ཁོ་རང་ངོ་མ་ག་པར་བྲོས་འགྲོ་ཡོད་མེད་ཟེར་རྒྱུ་ར་ཤེས་གི་ཡོད་མ་རེད། རྒྱལ་ཁབ་ཕྱི་ལོགས་བྲོས་ཡོད་རེད་དང་ཡང་ན་ཁོང་ཚོ་སི་རི་ཡ་ནང་ལོགས་ལ་རྒྱལ་ཁབ་གཞན་པ་ནང་གོ་ཡོད་རེད་ཟེར། ད་ཁོ་རང་གི་རྒྱལ་ས་དེ་ཤོར་ཚར་བ། འོ་དེ་འདྲ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད། དེ་ནས་གཉིས་པ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་ལེ་ཕོ་ལབ་ཡ་འདྲ་དང་ཧ་མ་ལབ་ཡ་འདྲ་དང་ཨ་ནི་དམིགས་བསལ་གྱི་ཁོང་ཚོ་གི་རྒྱལ་ས་ཌ་མ་སི་ཁ་སི་ལབ་ཡ་དེ་ཚོ་གཙོས་པའི་གི་དེ་ནས་གྲོང་ཁྱེར་གྲོང་རྡལ་མང་པོ་ཅིག་ད་རེས་ཀྱི་གྱེན་ལོག་ཤོག་ཁག་འདི་ཚོ་ལ་ཤོར་ཚར་རེད། ད་གཞུང་གི་འོ་དེ་འདྲ་ཅིག་ཆགས་བསྡད་པ་དེ་གཅིག་རེད། དེ་ནས་དེ་དང་མཉམ་དུ་དེ་རིང་ཨ་ནི་ཕྱི་ཟླ་12་པ་གི་ཚེས་པ་9་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་པ་ཡིན་ན་ད་ཁོང་ཚོ་གི་གྱེན་ལོག་ཤོག་ཁག་གི་ངོས་ནས་དམིགས་བསལ་གྱི་གནས་ཚུལ་མང་པོ་ཅིག་གསལ་སྟོན་ཡོང་གི་ཡོད་རེད། ད་གནས་ཚུལ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཁོ་གི་སྒེར་གཅོད་པ་གི་སྲིད་དབང་བཟུང་སྐབས་སུ་ལས་ད་སྐབས་དེ་དུས་མི་མང་ཞེ་པོ་མང་པོ་ཅིག་ད་ཁོ་ལ་ངོ་རྒོལ་བྱེད་མཁན་སྐད་འབོད་བྱེད་མཁན་དེ་འདྲ་མང་པོ་ཞེ་པོ་ཅིག་འཛིན་བཟུང་བྱས་ནས་དམར་གསོད་གཏོང་རྒྱུ་ད་དེ་འདྲ་འདྲ་མི་འདྲ་བྱས་འདུག་བ། ད་དེ་འདྲ་གི་ཁོང་ཚོ་གི་ས་ཆ་ཅིག་རྙེད་སོན་བྱུང་ཡོད་རེད། ད་ས་ཆ་དེ་ས་ཆ་གཅིག་ཡིན་པ་བྱས་ད་དེ་ས་ཁུལ་འདྲ་མི་འདྲ་མང་པོ་ཡོད་ཚུལ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གཅིག་ཡིན་པ་རེད། ད་དེ་ང་ཚོ་བརྙན་ནང་ལ་མཐོང་དུས་ཙམ་པ་ང་ཚོ་གི་ད་རླུང་འཁོར་ལྟ་བུ་ཅིག་འདུག་བ། ཟུར་གསུམ་ཡོད་པ་ཅིག་འོ་དེ་འདྲ་གི་དེ་ནི་ཟུར་རེ་རེ་ནང་ལོགས་ད་དམིགས་བསལ་གྱི་བཙོན་ཁང་ཆུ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 ང་དེ་འདྲ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་ཚུལ་ཟེར། གསང་བའི་གི་གསང་བ་གསང་བའི་གི་ བཙོན་ཁང་ཟེར་གི་རེད་བ། འོ་དེ་འདྲ་ཅིག་ཡོད་ཟེར་བྱས། ད་དེ་ལ་སྐད་སྒྲ་ཡིན་ན་ད་ལྟ་འདི་མིང་དེ་འདི་ལབ་འདུག་བ། སེད་ན་ཡ་ལབ་འདུག་སེད་ན་ཡ་བཙོན་ཁང་། ད་ཡོངས་གྲགས་ཀྱི་ཐོག་ནས་འདི་ལ་ག་རེ་ལབ་འདུག་ཟེར་ན། ཨ་ནི་འདི་ལབ་འདུག་ང་ཚོ་འགྲོ་བ་མི་ཨ་ནི་ཅིག་བཤས་ར་ལབ་དགོས་རེད་བ། བཤས་ར་ལབ་དུས་ཙམ་པ་ད་སེམས་ཅན་དེ་ཚོ་ང་ཚོ་གི་མི་གཞན་པ་ལ་བཙོངས་ནས་བསད་བཅུག་དེ་ནས་པེ་ཤ་མང་པོ་བརྗེ་པོ་བརྒྱབ་ནས་དེ་འདྲ་ཅིག་བཤས་ར་ཟེར་གི་རེད་བ། འོ་དེ་ནང་བཞིན་གྱི་ཨ་ནི་མི་དམར་གསོད་གཏོང་ས་གི་ས་ཆ་དེ་འདྲ། ད་བཤས་ར་མི་འགྲོ་བ་མིའི་བཤས་ར་ཁང་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ཡིན། Human Slaughterhouse ལབ་ཡ་དེ་འདྲ་ཅིག་བཤད་གི་འདུག་ད་དེ་ཡིན་པ་བཤད་གི་ཡོད་རེད། ཡོངས་གྲགས་ཀྱི་ཐོག་ནས། དེ་ཡིན་དུས་ཙམ་པ་ད་2021ལོ་ལ་དམིགས་བསལ་གྱི་ཅིག་ཁུངས་ལྡན་པའི་གི་ད་ཅིག་གནས་ཚུལ་དེ་འདྲ་ལ་བལྟ་བ་ཡིན་ན། ཨ་ནི་ཅིག་ས་ཆ་དེ་ནང་ལོགས་གཅིག་པོ་ལ་ད་སི་རི་ཡ་གི་མི་སེར་འབུམ་གཅིག་ལྷག་ཙམ་ཅིག་དམར་གསོད་བཏང་ཡོད་པ་ཟེར་གི་རེད། ད་གང་ལྟར་དེ་འདྲ་ཅིག་བཤད་གི་འདུག་ད་དམར་གསོད་གཏོང་རྒྱུ་ད་ཁོ་བཙོན་ཁང་ལ་བཅུག་ནས་སྡུག་པོ་མྱངས་བཅུག་རྒྱུ་ད་གང་ལྟར་དེ་འདྲ་གི་ཐོག་ནས་ཤི་རྒྱུ་ཡིན་ན་མདོར་བསྡུས་པ་ཡིན་ན་ཁོང་ཚོ་གི་བསད་ཡོད་རེད་བ། དེ་ཙམ་པ་དེ་ཚོ་གི་བསད་ཡོད་ཚུལ་གི་དེ་འདྲ་གི་ས་ཆ་ཅིག་རེད་ཤག་དེ་ནས་དེ་དང་མཉམ་དུ་ལ་དམིགས་བསལ་གྱི་འཛམ་བུ་གླིང་ནང་ལ་འགྲོ་བ་མི་གི་ཐོབ་ཐང་གི་ད་སྒྲིག་འཛུགས་ཡོད་རེད་བ། Human Rights Organization ལབ་ཡ། འོ་ཁོང་ཚོ་གི་ངོས་ནས་བཤད་པ་ཡིན་ན་ད་ལྟ་གི་ས་ཆ་འདི་ལ་སེད་ན་ཡ་བཙོན་ཁང་ལབ་ཡ་དེ་འདྲ་ཡིན་ན་ཨ་ནི་མི་བསད་ས་གི་འདི་རེད། ས་ཁུལ་ཅིག་རེད། Death Camp ལབ་ཡ་ཅིག་ད་ང་ཚོ་བོད་ནང་ལོགས་ལ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་འདྲ་མང་པོ་བཟོ་ཡོད་ཚུལ་གྱི་གནས་ཚུལ་ཐོན་གི་ཡོད་ར། དམིགས་བསལ་གྱི་ཡུ་གུར་དེ་ཚོ་གི་ས་ཆ་ཡིན་ན་མངོན་གསལ་དོད་པོ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་མི་གསོད་ས་གི་དེ་འདྲ་གི་གནས་ཚུལ་བཟོ་བསྡད་ལ་ཡོད་མི་རེད། Concentration Camp ལབ་ཡ་ད་སྔོན་མ་ཧི་ཏི་ལར་གྱིས་ཇིའུ་མི་རིགས་དེ་ཚོ་རྩ་མེད་གཏོང་དུས་དེ་འདྲ་གི་མི་བསད་ས་གི་ས་ཆ་དེ་ནས་ཡོད་རེད་བ། ད་འདི་ལྟ་བུ་དེ་ཨ་ནི་ད་རེས་ཀྱི་སི་རི་ཡ་གི་ས་ཆ་དེ་ཚོ་རེད་ཟེར་ནས་དེ་འདྲ་ཅིག་བཤད་ཡོད་རེད། ད་ས་ཆ་འདི་ཚོ་ནང་ལོགས་ཡིན་ན་མི་སྟོང་ཕྲག་ཁྲི་ཕྲག་གོང་དུ་ཞུས་པ་ནང་བཞིན་གྱི་འབུམ་དེ་འདྲ་ཡིན། ཨ་ནི་ཁོང་ཚོ་གིས་ད་འདས་པའི་གི་ལོ་རྒྱུས་ནས་ད་ལྟ་གི་བར་དུ་བརྩིས་པ་ཡིན་ན་ད་དམར་གསོད་གཏོང་རྒྱུ་དང་ཨ་ནི་ཅིག་ད་མནར་གཅོད་གཏོང་རྒྱུ་ཟེར་གི་རེད་པ། ད་གང་ལྟར་ཞིག་དེ་འདྲ་བྱས་ཡོད་ཚུལ་གནས་ཚུལ་ཐོན་བསྡད་པ་རེད། དེ་དང་མཉམ་དུ་ལ་མཇུག་འབྲས་གཞན་པ་གཅིག་དེ་ག་རེ་ཟེར་ན། ད་དེ་ནས་བཙོན་ཁང་ཁ་ཤས་ཅིག་ཁོང་ཚོ་གིས་ད་རེས་སྒོ་ཕྱེ་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་བཙོན་ཁང་དེ་ཚོ་ནང་ལོགས་ལ་ཡིན་ན་ཨ་ནི་མི་སྟོང་ཕྲག་མང་པོ་ཁོང་ཚོ་གིས་ད་རེས་ཀྱི་རང་དབང་གི་སྒོ་ནས་གློད་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་ལ་བརྩིས་པ་ཡིན་ན་ད་གྲོང་ཁྱེར་མང་པོ་ཟིན་རྒྱུ་རེད་དེ། ཡིན་ནའི་ད་གཙོ་བོ་གཅིག་དེ་ཁོང་ཚོ་གི་མི་སེར་སྟོང་ཕྲག་མང་པོ་ད་རེས་ཀྱི་བཙོན་ཁང་ནང་ལོགས་ནས་གློད་ཐུབ་ཡོད་པ་དེ་ཡང་ལོ་མང་པོ་ཞེ་པོ་ཅིག་ལ་ད་སྡུག་པོ་མནར་གཅོད་གཏོང་བསྡད་ཡོད་ཀྱི་དེ་འདྲ་གི་མི་མང་མང་པོ་ཅིག་ད་དེ་ནང་ལོགས་ནས་དམིགས་བསལ་གྱི་སྤུ་གུ་ཆུང་ཆུང་དེ་འདྲ་བ་ཡོད་ཚུལ་དེ་འདྲ་བཤད་ཀྱི་ཡོད་རེད། ད་དེ་འདྲ་གློད་ཐུབ་རྒྱུ་དེ་འདྲ་ཡིན་ན་རྒྱལ་ཁ་ཆེ་ཤོས་འདྲ་ཅིག་ཡིན་པའི་གི་དེ་འདྲ་གི་འགྲེལ་བརྗོད་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད། ད་དེ་དང་མཉམ་དུ་ལ་ཡ་ནི་ཀྱི་བཙོན་ཁང་འདི་ཙམ་མ་ཡིན་པ་བཙོན་ཁང་གཞན་པ་མང་པོ་ཞེ་པོ་ཅིག་དམིགས་བསལ་གྱི་གསང་བའི་གི་བཙོན་ཁང་ཟེར་གི་རེད་པ། དེ་འདྲ་མང་པོ་ཞེ་པོ་ཅིག་ཡོད་ཚུལ་བཤད་ཡོད་རེད། ད་བཙོན་ཁང་དེ་ཚོ་ཡིན་ན་ཨ་ནི་ཀྱི་ས་ཆ་གི་འོག་ཟེར་གི་རེད་པ། Underground cells ལོ། ས་ཆ་གི་ས་འོག་ལ་ཡོད་འཇོག་གི་བཙོན་ཁང་དེ་འདྲ་རེད་པ། སྒང་ལ་མ་ཡིན་པ་བྱས་ད་ས་འོག་ལ་ད་དམིགས་བསལ་གྱི་འཛམ་བུ་གླིང་གི་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་དེ་ཚོ་གི་དམིགས་བསལ་གྱི་གསང་བའི་གི་ལས་ཀ་ལས་ས་དེ་ཚོ་ཡིན་ན་མི་གཞན་པ་གིས་མ་ཤེས་ཡ་ཅིག་ལ་དགོས་རེད་པ། ད་ས་ཆ་ཐོག་ལ་ཡིན་པ་ཡིན་ན་མི་མང་ཆེ་བ་གིས་མཐོང་རྒྱུ་རིག་རྒྱུ་འདྲ་ཡོད་རེད། ས་ཆ་འོག་ལ་ཡིན་ན་ད་ཅིག་ཧ་ལམ་ཤེས་མི་ཐུབ་ཡ་གི་གནད་དོན་དེ་འདྲ་ཅིག་རེད་ནི་ལ་མ་རེད། དེ་ནི་ཚང་མ་ད་འདི་ནང་བཞིན་གྱི་ཁོང་ཚོ་བཙོན་ཁང་དེ་ཚོ་ཡིན་ན་ས་འོག་ལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་ཡོད། ད་ད་ལྟ་བཙོན་ཁང་གཞན་པ་གཅིག་འདྲ་ཡིན་ན་ཁོང་ཚོ་གི་མིང་ལ་བཙོན་ཁང་དམར་པོ་ལབ་གི་འདུག Red Prisoner ལབ། ད་དེ་འདྲ་ཅིག་ཡོད་རེད། ད་དེ་ནང་ལོགས་ལ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ཡང་བཙོན་པ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཚོད་དཔག་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་བཙོན་ཁང་དེ་སྒོ་ཕྱེ་ཐུབ་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་དེའི་སྒོ་དེ་ཚོ་ཡིན་ན་ཧ་ཅང་གི་ཧ་ཅང་གི་མཁྲེགས་པོ་ཡིན་པ་བྱས། དེ་ནས་ད་ག་ཚད་ཀྱི་ལག་ཆ་དང་དེ་འདྲ་གི་རྩ་བ་ཉིད་ནས་སྒོ་ཕྱེ་མི་ཐུབ་ཡ། ད་དེ་འདྲ་གི་བཙོན་ཁང་བརྟན་པོ་ཡང་ན་བཙོན་ཁང་ཅི་ཟེར་གི་རེད་པ། འཇིགས་སུ་རུང་བའི་གི་བཙོན་ཁང་ད་ཧ་ཅང་གི་བཙན་པོ་ལབ་དགོས་རེད་པ། ད་གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་ཚོ་དང་འབྲེལ་བའི་ཐོག་འགྲེལ་བཤད་རྒྱག་མཁན་ཚོ་གི་ཡིན་ན་ད་དེ་སྒོ་ཕྱེ་ཡ་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པ་གི་ལག་ཆ་ཡང་ན་མི་དེ་འདྲའི་དགོས་རེད་མ་གཏོགས་པའི་གི་ཁ་རོག་རྩ་བ་ཉིད་ནས་ཕྱེ་མི་ཐུབ་ཟེར་གི་རེད་པ། ད་དེ་འདྲ་བཤད་ཡོད་རེད། ད་དེ་དང་དེ་འདྲ་བའི་གི་བཙོན་ཁང་མང་པོ་གསང་བ་གི་བཙོན་ཁང་ཟེར་གི་རེད་པ། དེ་འདྲ་མང་པོ་ཞེ་པོ་ཅིག་ཡོད་ཚུལ་ཚོད་དཔག་བྱེད་ཀྱི་ཡོད་པ་དང་མཉམ་དུ་ད་དེ་ཚོ་ནང་ལོགས་ལ་ནི་མི་སེར་བརྒྱ་སྟོང་མང་པོ་ཅིག་བཀག་ཉར་བྱས་པ་དང་བཙོན་འཇུག་བྱས་ཡོད་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་པ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ལ་ད་ཕྱི་ཟླ་12པའི་གི་ཚེས་པ་9ཉིན་མོ་དེ་རིང་ཆ་མཚོན་པ་ཡིན་ན་ཨ་ནི་དམིགས་བསལ་གྱི་ད་ལྟ་གི་སི་རི་ཡ་ནང་ལོགས་ལ་ཁོང་ཚོ་གི་ད་ཀྱི་མི་མང་གི་བདེ་འཇགས་ལྟ་མཁན་དེ་འདྲ་ཡོད་རེད་པ། Syrian Civil Defense ལབ་ཡ། ད་ཁོང་ཚོ་གི་རུ་ཁག་ཅིག་འདུག་པ། དེ་གི་མིང་ལ་ད་ཡོངས་གྲགས་ཀྱི་ཐོག་ནས་ཞྭ་མོ་དཀར་པོ་ལབ་འདུག White Helmet། ག་རེ་བྱས་ནས་ལབ་ན་ཁོང་ཚོ་མང་ཆེ་བ་གི་ཀྱི་སྒྲིག་ཆས་དེ་འདྲ་ཡིན་ན་ཨ་ནི་ཀྱི་ ཞྭ་མོ་དཀར་པོ་གོན་བསྡད་པའི་གི་དེ་འདྲ་གི་གནད་དོན་ཆགས་འདུག་བ། ཁོང་ཚོ་ལས་ཀ་བྱེད་མཁན་དེ་ཚོ་དེ་ཡིན་དུས་ཙམ་པ་ཡོངས་གྲགས་ཀྱི་ཐོག་ནས་ཞྭ་མོ་དཀར་པོ་རུ་ཁག་ཟེར་ན་དེ་འདྲ་ཅིག་རེད་ཤག་ད་ཁོང་ཚོ་ཨ་ནི་ཕ་གི་ལ་དེ་རིང་སླེབས་ཡོད་ནས་ཚོ་ཁག་འདྲ་གསུམ་ཨ་ནི་ཀྱི་དེ་ནང་སླེབས་ནས་མི་དེ་ཚོ་ཨ་ནི་ཀྱི་མི་སེར་དེ་ཚོ་ཡར་སྐྱོར་རྒྱུ་དང་རོགས་རམ་བྱེད་རྒྱུ། མི་སེར་གྱི་བཙོན་ཁང་ནང་ལ་ཚུར་ལྷོད་རྒྱུ་དེ་ཚོ་བརྟག་དཔྱད་བྱེད་རྒྱུ་དེ་དེ་འདྲ་གི་ཐོག་ནས་མང་པོ་བྱས་ཤག་ད་ཁ་ཞེ་གཉིས་ཀྱི་བཙོན་ཁང་ནང་ལོ་མང་པོ་བཙུད་ས་ཧོ་ཏུ་ཀ་ལ་ཡར་སྒང་སླེབས་ཡོང་དུས་ད་ས་འོག་བཙུད་ཡ་ད་ས་སྒང་ལ་ཉིན་འདྲ་མ་རེད་བ། དེ་ཧོ་ཏུ་ཀ་ལ་ཐོན་ཡོང་དུས་ད་དབུགས་མ་འདང་ཡ་ད་གང་ད་དེ་འདྲ་གི་དཀའ་ངལ་གི་ཐོག་ནས་ཡང་མི་ཤི་རྒྱུ་དེ་དེ་འདྲ་གི་གནད་དོན་མང་པོ་བྱུང་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་ཐོན་རེད་ཤག་དེ་ཡིན་དུས་ཙམ་པ་ད་ལྟ་ཡིན་ན་ས་འོག་གི་བཙོན་ཁང་དེ་ཚོ་མུ་མཐུད་ནས་ཞིབ་འཇུག་བྱས་ཡོད་པ་ད་ལྟ་སྒོ་ཕྱེ་མ་ཐུབ་མཁན་དེ་ཚོ་སྒོ་ཕྱེ་ཐབས་ཤེས་གང་མགྱོགས་བྱས་ཡ་དེ་འདྲའི་ད་གནས་ཚུལ་ཐོན་བཞིན་པ་ཅིག་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་ད་ལྟ་ཡིན་ན་ད་མི་སེར་གྱི་གྱེན་ལོག་ཤོག་ཁག་གི་ངོས་ནས་ད་ཅིག་སི་རི་ཡ་གི་དབང་ཆ་གཅིག་སྡུད་ཀྱི་ད་སྲིད་དབང་དེ་ད་མར་ནང་ལོགས་ཅིག་ག་རེ་ལབ་དགོས་རེད། དུས་རབས་ཕྱེད་ཀ་ཙམ་ཅིག་དེ་ནས་ད་ལྟ་ཨ་ས་དེ་སྐུ་ཕུང་ཁོ་རང་གི་ཡིན་ན་ད་ལོ་དེ་འདྲ་མང་2020་ལོ་ནས་24་བར་དུ་བརྩི་གི་ཡོད་རེད་བ། ད་དེའི་ནང་ལོགས་ནས་ཨ་ནི་ཅིག་མི་སེར་གྱི་ནང་འཁྲུག་བྱུང་ཡག་གི་དོན་རྐྱེན་དེ་འདྲ་ཡིན་ན་ལོ་ངོ་10་གི་ནང་ལོགས་ནས་ད་ཅིག་མགོ་རྟིང་སློག་པའི་གི་དེ་འདྲ་གི་གནས་ཚུལ་ཆེན་པོ་ཆགས་ཡོང་དུས་དེའི་གི་ཨ་ནི་འཛམ་བུ་གླིང་ཅིག་སྤྱི་ཡོངས་ལ་ཨ་ནི་ཧ་ཅང་གི་གླེང་སློང་ཆེན་པོ་ཆགས་རྒྱུ་དང་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དགའ་སྐྱོ་ཟུང་འབྲེལ་གྱི་ཐོག་ནས་དགའ་རྒྱུ་དེ་ཅི་རེད་ཟེར་ན་ད་དེ་འདྲ་གི་སྒེར་གཅོད་པ་ཅིག་མར་ག་རེ་ལབ་དགོས་རེད། མགོ་རྟིང་སློག་ཐུབ་ཚུལ་ཟེར་ན་དེ་རེད། གཉིས་པ་དེ་འདྲ་ཡིན་ན་ད་ཁོ་རང་སྐབས་སུ་ལས་ད་ཅིག་གདུག་རྩུབ་དྲག་པོ་གི་ཐོག་ནས་མི་མང་དེ་ཚོ་ཤི་རྨས་གཏོང་རྒྱུ་ད་ལྟ་ཡིན་ན་ད་ཅིག་མི་མང་པོ་ཞེ་པོ་ཅིག་ལ་གནོད་འཚེ་གཏོང་རྒྱུ་དེ་འདྲ་གི་ཐོག་ནས་གནས་སྟངས་དེ་འདྲ་ཅིག་རེད་ནོ་ལས་རེད། ཡིན་ན་ཡང་ད་འབྱུང་འགྱུར་ཨ་ནི་སི་རི་ཡ་གི་སྲིད་གཞུང་དེ་གང་འདྲ་ཅིག་ཆགས་རེད་ཟེར་རྒྱུ་དེ་ལ་ཨ་ནི་ཚོད་དཔག་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་ན་ད་འབྱུང་འགྱུར་གྱི་སི་རི་ཡ་གི་སྲིད་གཞུང་དེ་དམངས་གཙོ་ཡང་དག་གི་ཐོག་ནས་འགྲོ་གི་རེད་དམ། ཡང་ན་དམིགས་བསལ་གྱི་ད་དམག་དཔུང་བྱེ་བྲག་པ་དམར་ཤོག་ཤོག་རུ་ཁག་པ་ཟེར་གི་རེད་བ། ད་དཔེར་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལྟ་བུ་གི་དམར་ཤོག་པ་གི་ཡོངས་སུ་དབང་སྒྱུར་བྱས་བསྡད་པ་ཆགས་བསྡད་རེད་བ། དེ་ལྟ་བུ་གི་དམིགས་བསལ་གྱི་ད་ཅིག་དམག་མི་གི་རུ་ཁག་ཡང་ན་ཅིག་དམིགས་བསལ་གྱི་ད་ཚོགས་པ་བྱེ་བྲག་པ་སྲིད་དོན་གྱི་ཚོགས་པ་ཡིན་ན་རེད། ཡང་ན་དྲག་པོ་གི་ཚོགས་པ་ཡིན་ན་རེད། ད་གང་ལྟར་དེ་འདྲ་གི་སུ་གིས་བཟུང་གི་རེད་ཟེར་རྒྱུ་དེ་ལ་ཨ་ནི་ད་ལྟ་བཤད་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ད་སྔོན་མ་དང་བསྡུར་བ་ཡིན་ན་ཨ་ནི་ཅིག་ད་ལྟ་དེ་དགེ་མཚན་ཆེན་པོ་ཅིག་ཡིན་པ་དང་འབྱུང་འགྱུར་གྱི་སི་རི་ཡ་དེ་ཡིན་ན་ཨ་ནི་ཅིག་ད་སྐབས་ཀྱི་བཙན་དབང་གི་སྒེར་གཅོད་དབང་ཆ་འདི་ལས་ལེབ་ཙམ་ཅིག་ཡོང་རྒྱུ་ལ་མི་ཕལ་ཆེ་བ་གི་རེ་བ་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་མ་གཏོགས་པའི་དངོས་དོན་ངོ་མ་ཅི་ཡིན་ད་དུང་ཡིན་ན་ས་ཆ་མེད་པ་ཟེར་གི་རེད་བ། འོ་དེ་འདྲ་ཅིག་ཐོན་བསྡད་པ་རེད། དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་ད་དང་ཡང་གནས་ཚུལ་གསར་པ་ཤེས་རྒྱུ་དང་ངོ་ཤེས་ཡོང་རྒྱུ་དེ་འདྲ་ཏན་ཏན་ཡོང་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།